ང་རང་ཚོའི་གི་མཛུ་གུ་འདི་འདྲའི་ཅིག་སྒང་ལ། མཛུ་གུ་འདི་འདྲའི་ཅིག་གི་སྒང་ལ་ང་རང་ཚོ་མི་ཡོངས་རྫོགས་ལོག་གི་རྣམ་ཤེས་འདི་འདིའི་སྒང་ལ་ཡ་དུས་གཅིག་ཏུ་དམིགས་ཡིན་དུས། འདིའི་སྒང་ལ་ཡ་གང་ག་ཡ་རྡོག་རྡོག་གཅིག་གི་སྒང་ལ། མཛུ་གུ་ཙམ་གཅིག་གི་སྒང་ལ་ཡ་རྣམ་ཤེས་གང་ག་དེ་ལ་ཡ་དམིགས་པ་གཏད་ཐུབ་ཀྱི་རེད། དམིགས་པ་དེ་ལ་འཇུག་ཐུབ་ཀྱི་རེད། རེད་དེ་ང་ཚོ་ལུས་པོ་དེ་གང་ག་ལ་འདིའི་སྒང་དེ་འཇུག་ཐུབ་ཀྱི་མ་རེད། ང་རའི་ལུས་པོ་ཡང་འདིའི་སྒང་ལ་བསྡད་ཐུབ་ཀྱི་མ་རེད། ཨོ་དེ་འདྲ་ཅིག་འདུག་བ། ཨོ་དེ་འདྲ་ཅིག་ཡོད། གལ་ཏེ་དེ་འདྲ་ཅིག་བསྡད་ཐུབ་ཡ་ཅིག་ཡོད་པ་ཡིན་ན། རྣམ་ཤེས་འཇུག་ཐུབ་པ་དེ་དང་ད་ཆ་འདྲ་བ་ཅིག་གིས་ཤིན་ཏུ་ཕྲ་བའི་གི་ད་ལུས་ཅིག་དགོས་ས་རེད་བ། ལུས་ཅིག་དགོས་ས་རེད་བ། ད་དེ་ཡིན་དུས་སྐུ་དང་ཐུགས་ངོ་བོ་དབྱེར་མེད་རེད་ཟེར་ཅིག་ཤིན་ཏུ་ཕྲ་བའི་ཨ་ནི་རླུང་སེམས་ལས་གྲུབ་པའི་སྐུ་དང་ཐུགས་ཟེར་མཁན་ཅིག་ངོ་བོ་དབྱེར་མེད་བྱས་ནས་ཡོད་རེད་ཟེར་ཅིག་སྔགས་བླ་མེད་སྤྱིར་སྔགས་དེའི་ནང་ནས་སྔགས་བླ་མེད་ཀྱི་ཨ་ནི་འགྲེལ་བཤད་ཅིག་གི་ཐོག་ནས། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་ཟེར་ཅིག་ཡོང་གི་ཡོད་རེད། དེ་ཡོང་ས་དེ་མདོ་གི་ཚིག་རེད། སྔགས་ཀྱི་ཚིག་མ་རེད། རེད་དེ། དེའི་བརྗོད་བྱ་དེ་བསམ་བཏང་ས་དེ་གནད་འགག་དེ་ད་སྔགས་ཀྱི་བཤད་པ་ཅིག་མེད་ན་ལམ་སང་ཡོང་མི་ཐུབ་ཅིག་རེད། ག་རེ་རེད་ཟེར་ན། རྡུལ་ཕྲན་ཕྲ་མོ་གཅིག་གི་སྒང་ལ་ལབ་པ་རེད་ད། རྡུལ་ཕྲན་ཕྲ་མོ་གཅིག་ཟེར་དེ། ངའི་སེན་མོ་འདི་སྒང་ལ་རྡུལ་ཕྲན་ཕྲ་མོ་གཅིག་ཡོད་ཆོག་གི་རེད་བ་ད། ད་འཛམ་བུ་གླིང་གི་རྡུལ་ཕྲན་ཇི་སྙེད་བྱས་པ་དེ་ངའི་སེན་མོ་འདིའི་སྒང་ལ་སླེབས་ཐུབ་ཡ་ཅིག་ད་ཕར་ཚད་ཚུར་ཚད་རེད། ཨ་ལས་ང་རང་ཚོའི་གྲོང་ཁྱེར་འདིའི་ནང་ལ་འཛམ་བུ་གླིང་གི་རྡུལ་ཕྲན་གང་ག་འདི་གྲོང་ཁྱེར་འདིའི་ནང་ལ་འཕྱུར་གི་མ་རེད་པ། ཨོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཡིན་དུས་རྡུལ་ཕྲན་ཕྲ་མོ་གཅིག་གི་སྟེང་ལ་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲན་ཇི་སྙེད་ཡོད་པ། ཨོ་དེའི་གྲངས་དང་མཉམ་པའི་སངས་རྒྱས་ཀྱི་ཞིང་དང་སངས་རྒྱས་ཀྱི་སྐུ་དང་ཨོ་དེ་ཚོ་གང་ག་དེའི་ནང་དེ་ལ་ཡ་ཨ་ནི་འཕྱུར་གི་རེད་ཟེར་ནས། རྡུལ་ཕྲན་ཕྲ་མོ་གཅིག་གི་སྒང་ལ་འཕྱུར་གི་རེད་ཟེར་ནས་གསུང་གི་ཡོད་ཡིན་པ་རེད། ད་དེ་གསུངས་པ་དེ་དངོས་གནས་དྲང་གནས་ཀྱི་སོ་སོའི་ངེས་པ་རྙེད་པའི་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན། ད་འོ། ཡེ་ཤེས་ཀྱི་ད་ཙམ་ལས་ད་ཤར་བསྡད་པ་ཟེར་ན་མི་འདུག་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་རོལ་པ་གཅིག་རེད་ཟེར་ན་མི་འདུག་ཨོ་དེ་འདྲའི་གཅིག་ལས་ཤར་བའི་སྐུ་ཡིན་ཙང་། ཨ་ནི་ཡེ་ཤེས་དེ་འཇིག་རྟེན་གྱི་སྟོང་གསུམ་འཇིག་རྟེན་གྱི་ཁམས་དང་མཉམ་པའི་སངས་རྒྱས་ཀྱི་གྲངས་དེ་ས་ཆ་རྡུལ་ཕྲན་གཅིག་གི་སྒང་ལ་ཡེ་ཤེས་གང་ག་དེ་སྒང་འཇུག་ཐུབ་ཀྱི་རེད། ཨོ་དེ་ཚོ་གང་ག་ད་འགྲེལ་བཤད་དེ་འདྲ་ཅིག་སྒང་ལ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་གཞི་ནས་ད་བསམ་བཏང་ཡ་ཅིག་རེད། ད་སངས་རྒྱས་ཀྱིས་གསུངས་པ་རེད། དཔེ་ཆའི་ནང་ལ་ཡོད་རེད་ཟེར་བྱས་བྱས་ཁོ་དོ་སྣང་མ་བྱས་གནས་ཚུལ་ཁག་ཁག་རེད། ད་དོ་སྣང་ཅིག་བྱས་པ་ཡིན་ན། སྐྲ་རྐང་གཅིག་གི་རྩེ་ལ། སྐྲ་ཙམ་ཁྱོན་ལ་དུས་གསུམ། མཚན་ཉིད་ཀྱི་སངས་རྒྱས་རྒྱ་མཚོ་ཞིང་ན་རྒྱ་མཚོ་ཞིང་ན་དུས་གསུམ་གྱི་སངས་རྒྱས་ཚང་མའི་ཞིང་ཁམས་གང་ག་སྐྲ་རྐང་གཅིག་གི་སྒང་ལ་ཡར་དེ་འཕྱུར་གྱི་རེད་ཟེར་གསུང་གི་འདུག་ཨ། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱི་སངས་རྒྱས་རྒྱ་མཚོ་ཞིང་ན་རྒྱ་མཚོ་དཀའ་བ་རྒྱ་མཚོ་སྤྱོད་ཕྱིར་རབ་ཏུ་འཇུག་ཨོ་དེ་འདྲ་གསུང་གི་འདུག་ཨ། ཨོ་ད་དེ་ཨ་ནི་གཞི་ནས་ད་བསམ་བཏང་དགོས་ཡ་ཅིག་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་ཕལ་ཆེར་ལམ་ཁ་གཅིག་མ་གཏོགས་ད་གདམ་ཡ་ཧ་ལམ་མེད་པའི་ཟུར་ཅིག་རེད། འོ་ད་ཤིན་ཏུ་ཕྲ་བའི་ཨ་ནི་སེམས་དང་དེའི་བཞོན་པའི་རླུང་། ད་ཡང་མིན་ན་ཤིན་ཏུ་ཕྲ་བའི་སེམས་ཁོ་རང་ནས་ཤར་བ་རེད་ཟེར་ལོ། འོ་ད་དེ་འདྲའི་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲའི་གཅིག་གི་སྐུ་དང་ཐུགས་ངོ་བོ་དབྱེར་མེད་ངོ་བོ་གཅིག་ལ་ལྡོག་ཆས་ཆེ་བའི། ཡུལ་ལ་འཇུག་པའི་ཆ་ནས་སྐུ། ག་ས་ཐུགས། ཡུལ་འཛིན་པའི་ཆ་ནས་ཐུགས། ཨ་ནི་ཡུལ་ལ་གཡོ་བའི་ཆ་ནས་ཨ་ནི་ཅིག་ད་རླུང་ཟེར་ན་མི་འདུག་ཨ་ནི་རྣམ་པ་ཅིག་གང་ཤར་བ་དེ་ལ་ཨ་ནི་སྐུ་ཟེར། འོ་ད་འདུག་བྱས་ཏེ་སྐུ་ཐུགས་ཟེར་ཅིག་ངོ་བོ་དབྱེར་མེད་ཟེར་ཅིག་གནད་འགག་ཅིག་ཆགས་ཀྱི་ཅིག་ཡོད་ཡིན་པ་རེད། འོ་ད་དེ་འདྲའི་ཅིག་གིས་ཨ་ནི་ད་གིན་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ཡ་གི་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་དེ། སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཅན། འོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་དེ་འདྲ་ཅིག་ཡིན་པ་ཡིན་ན། དེའི་རྒྱུ་དེ། ད་གིན་བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་འདང་གི་རེད་པས། འདང་གི་མ་རེད། སྟོང་ཉིད་སྒོམ་པ་གཅིག་པོ་གིས་འདང་གི་རེད་པས། འདང་གི་མ་རེད། དེ་ག་རེ་བྱས་ནས་འདང་གི་མ་རེད། འོ། བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་ཡོད་ཆོག་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་ཀྱིས་ཟིན་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་ཆོག་གི་རེད། སྦྱིན་པ་དང་ཚུལ་ཁྲིམས་ཀྱི་ཉམས་ལེན་ཡོད་ཆོག་གི་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་བྱང་ཆུབ་ཀྱི་སེམས་ཀྱི་བློ་ཡི་ངོ་བོ་སྐྱེ་ཟེར་དེ་འདྲ་གལ་ཅིག་ངོ་བོ་གཅིག་ཏུ་བྱས་ནས་ཡོད་མ་རེད། ད་ཟིན་བྱ་ཟིན་བྱེད་སུ་བྱས་ནས། གྲོགས་ཀྱིས་ཟིན་པའི་ཟིན་བྱ་ཟིན་བྱེད་སུ་བྱས་ནས་ཐབས་ཤེས་ཟུང་འབྲེལ་ཟེར་ཅིག་ཡོད་རེད་མ་གཏོགས་ཅིག་གི་བློ་གཅིག་ཨ་ནི་ཐབས་ཤེས་གཉིས་ཀའི་ངོ་བོ་སྐྱེ་ཟེར་ཅིག་མདོ་ལམ་གྱི་ཆ་ལ་གསུང་གི་མི་འདུག་བ། འོ་དེ་འདྲ་ཡིན་ཙང་མདོ་ལམ་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ནས་རྒྱུ་ཡི་ཐ་སྙད་བཏགས། འོ་ དེ་བ་ལ་འབྲས་བུ་ཐ་སྙད་མི་བཏགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འོ་སངས་རྒྱས་ཀྱི་ཐོབ་བྱེད་ཀྱི་རྒྱུ་ཡི་གཙོ་བོ་གི་གནས་དེ་མདོ་ལམ་ནས་བསྟན་བཞག་ཡོད་པ་ཡིན་པའི་ཆ་ནས་ཨ་ནི་རྒྱུ། ཡིན་ན་ཡང་འབྲས་བུ་དང་རྣམ་པ་མཐུན་པ་ཅིག་མདོ་ལམ་ནས་གསུང་གི་མེད་པ་ཡིན་ཙང་ཨ་ནི་དེར་འབྲས་བུ་གསང་སྔགས་ཟེར་གྱི་ཐ་སྙད་དེ་བཏགས་ཀྱི་མེད་ཡིན་པ་རེད། ཨ་ནི་འབྲས་བུ་མདོ་ལམ་ཟེར་གྱི་ཐ་སྙད་དེ་བཏགས་ཀྱི་མེད་ཡིན་པ་རེད། འོ་ད་དེ་འདྲ་ཅིག་ཡིན་དུས་ད་སངས་རྒྱས་ཀྱི་སྐུ་དང་ཐུགས་ཨ་ནི་ངོ་བོ་གཅིག་གཅིག་ལ་ལྡོག་པ་ཕྱེ་བ་དེ་འདྲ་ཅིག་ཡིན་པ་ཡིན་ན། འོ་ད་ལམ་གྱི་སྐབས་ལ་ཡིན་ན་ཡང་ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་འོ་ད་དེ་འདྲ་ཅིག་གི་སྐུ་ཐུགས་ཀྱི་སྒྲུབ་བྱེད་ཀྱི་ལམ་གཅིག་བསླབ་དགོས་ཀྱི་རེད། འོ་དེ་མེད་ན་ཨ་ནི་རྒྱུ་མི་མཐུན་པ་གཅིག་འབྲས་བུ་ཁྱད་མཚར་གཅིག་མི་མཐུན་པ་གཅིག་སྒྲུབ་ཤེས་ཀྱི་མ་རེད། འོ་ད་དེ་འདྲ་ཅིག་ཡིན་དུས་འོ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དེ་གོ་དགོས་པ་བྱས། དེའི་ཐོག་དེ་ལ་ད་འོ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་གི་ཅིག་ཉམས་ལེན་ཅིག་ཨ་ནི་སྒྲུབ་ཐུབ་པ་བྱུང་པ་ཡིན་ན། ད་ལྟ་དེ་སོ་སོའི་སེམས་ཀྱི་བཟོས་བསྡད་པ་ཅིག་རེད་དེ། ཁོ་རིམ་པས་རིམ་པས་སྤུས་དག་རུ་དག་རུ་ཕྱིན་རྗེས་ཉི་མ་གཅིག་ལ་ཁོ་ངོ་བོ་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་པ། རྣམ་པ་ལྷ་ཡི་རྣམ་པ་ཤར་ཡོང་བ་ཡིན་པ་ཟེར་ཅིག་གི་འོ་དེ་འདྲ་ཅིག་བྱུང་པ་ཡིན་ན། ལམ་གྱི་སྐབས་ཁོ་རང་ནས་ཨ་ནི་འོ་བློ་གཅིག་ལ་ཐབས་ཀྱི་ཉམས་ལེན་ཡང་ཡོད་བསྡད་པ། ཤེས་རབ་ཀྱི་ཉམས་ལེན་ཡང་ཚང་བསྡད་པ། འོ་ཐབས་ཤེས་གཉིས་ཀའི་ཉམས་ལེན་བློ་གཅིག་ལ་ཚང་བསྡད་པ། འོ་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་འདུག་ག། འོ་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་འབྲས་བུ་སྐུ་ཐུགས་ཟུང་འཇུག་ཟེར་མཁན་འདི་དེ་འགྲུབ་ཐུབ་ཡ་ཅིག་ཡོང་ས་རེད་ཟེར་ནས་འོ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་གསང་སྔགས་དེ་ལ་ཡ་ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་ཐ་སྙད་བཏགས་ཀྱི་འདུག་བ། མདོ་ལམ་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ནས་རྒྱུ་ཡི་ཐ་སྙད་བཏགས་ཀྱི་འདུག་བ། འོ་གསང་སྔགས་དེ་ལ་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར། འོ་ད་ཁོ་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་སྐད་ཆ་སང་ཉིན་གནངས་ཉིན་ཡོང་མདོག་ཁ་པོ་རེད། ད་སྐབས་སུ་བབ་པ་ཨ་ནི་ཁོ་འབྲས་བུ་ཟེར་ཡ་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་སྐུ་ཐུགས་ངོ་བོ་དབྱེར་མེད་དུ་ཡོད་བསྡད་པ་འོ་དེ་འདྲས་ཅིག་ཡོད་པ་ནང་བཞིན་ཅིག་ལམ་གྱི་སྐབས་ལ་ཡང་ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་དུ་བྱས་ནས་ཉམས་ལེན་ཅིག་དེ་མདོ་ལམ་ལ་མེད་བསྡད་པ་ཅིག་ཨ་ནི་བྱེད་རྒྱུ་ཡོད་པ་དེའི་ཆ་ནས་འབྲས་བུ་རྡོ་རྗེ་ཐེག་པ་ཟེར་ཐ་སྙད་དེ་བཏགས་པ་རེད་བ། རྡོ་རྗེ་ཟེར་དེ་བཛྲ་རེད་བ། བཛྲ་ཟེར་དེ་མི་ཕྱེད་པ་བྱས་པ་རེད་བ། མི་ཕྱེད་པ་ཟེར་དེ་གཉིས་གཉིས་མ་ཡིན་པ་ལ་གོ་དགོས་རེད་བ། དང་པོ་གཉིས་ཡིན་པ་དེ་གཅིག་ལ་བཟོས་པའི་སྐད་ཆ་ལ་རེད་བ། བཛྲ་ཟེར་དེ་དེ་འདྲ་ཡིན་དུས་གཉིས་གཉིས་མ་ཡིན་པ་ཟེར་མཁན་དེ་སྐུ་ཐུགས་གཉིས་པོ་དེ་སོ་སོ་བ་མ་ཡིན་པ་ཨ་ནི་ངོ་བོ་གཅིག་ཏུ་བྱས་པ་ཅིག་ལ་ཨ་ནི་གཉིས་གཉིས་མ་ཡིན་པ་བཛྲ། འོ་ཐབས་ཤེས་གཉིས་ངོ་བོ་དབྱེར་མེད་དུ་བྱས་པ། འོ་ད་དེ་འདྲ་ཅིག་ལ་ཡ་སྦྱར་བ་རེད་བ། འོ་ད་ཐབས་ཤེས་གཉིས་ངོ་བོ་དབྱེར་མེད་དུ་བྱས་པའི་བཛྲ་ཟེར་གྱི་དོན་དག་འགྲེལ་བཤད་ལྟེ་བ་ཅིག་རྒྱབ་དགོས་བྱུང་ན། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེའི་སྒང་དུ་སླེབས་དགོས་པ་རེད། ད་དེ་ག་ཞོར་འཕྲོས་སྐད་ཆ་རེད། དྲིལ་བུ་ད་དེ་འདྲ་དེ་འདྲ་སྤྲོད་བསྡད་ཡ་ཅིག་དེ་ནང་པ་གཅིག་པོ་ཡིན་དགོས་ཀྱི་མི་འདུག་ཧིན་དུའི་ཆོས་ལུགས་དང་དེ་བ་ལ་དྲིལ་བུ་སྤྲོད་ཡ་མང་པོ་འདུག་ཨང་། ང་ད་ལྟ་བར་དུ་ད་རྒྱ་གར་ལ་ཡ་རྒྱུན་རིང་པོ་ད་བསྡད་པ་རེད། རྒྱ་གར་ས་ཆ་ག་ས་ག་ལ་སླེབས་པ་རེད། འོ་དེ་འདྲ་དེ་འདྲའི་ནང་ནས་ཡ་རྡོ་རྗེ་དེ་ནང་པའི་གི་གནས་དང་ག་བ་ག་བ་ལ་ཡོད་པ་རེད། རྡོ་རྗེ་དེ་འདུག་མ་གཏོགས་ཅིག་གི་རྡོ་རྗེ་དེ་ནང་པ་མ་ཡིན་པའི་གནས་དང་དེ་བ་ལ་རྡོ་རྗེ་རིང་མོ་དེ་རྩ་ནས་མཇལ་ཡ་མི་འདུག་ཨང་། དྲིལ་བུ་དང་རྡོ་རྗེ། ནོ། ཨོ་དྲིལ་བུ་དེ་ག་ས་ག་ལ་མཐོང་ཡ་འདུག་ཨང་། ནོ། ནང་པ་མ་ཡིན་པའི་གནས་དེ་ཚོ་ལ་དྲིལ་བུ་དེ་ཡོད་ཡར་འདུག་སེ་ཀྲོང་ཀྲོང་ཀྲོང་སེ་དཀྲོལ་ཡ་འདུག་ཨང་། རྡོ་རྗེ་དེ་ནང་པ་གི་གནས་མ་གཏོགས་ནང་པ་མ་ཡིན་པའི་གནས་ལ་མཇལ་ཡ་མི་འདུག་ཨང་། ད་ལྷག་དོན་ཅིག་ནཱ་ལེནྡྲ་བཟོ་འདྲ་པོ་དང་། ད་ཕལ་ཆེར་རྡོ་རྗེ་གདན་དེ་བ་ལ་ཕལ་ཆེར་ཡོད་ཀྱི་རེད། ཨོ་དེ་བ་དེ་བ་ལ་ཡ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་གི་དེ་འདྲའི་གི་རྡོ་སྐུ་ཅིག་ཡོད་པ་ཡིན་ན་དེའི་མདུན་དེར་རྡོ་རྗེ་ཅིག་ཡིན་གཅིག་མིན་གཅིག་བཀོད་ཀྱི་འདུག་བ། ཁོ་རྡོ་རྗེ་གདན་ཟེར་ལབ་ཡོད་ལབ་ཀྱི་ཡོད་རེད། རྡོ་རྗེ་ཅིག་ཡིན་གཅིག་མིན་གཅིག་བཀོད་ཀྱི་འདུག་བ། རྡོ་རྗེ་རིང་མོ་ཅིག་བཀོད་ཀྱི་འདུག་བ། ནམ་རྒྱུན་ང་རང་ཚོས་ཨོ་འདི་རྒྱ་གར་ཤ་ལི་རེད། རྒྱ་གར་ཤ་ལི་ཟེར་ན་ད་སྐུ་རྙིང་པ་རེད་ཟེར་གྱི་ཡོད་རེད་ད། འདི་རྒྱ་གར་ཤ་ལི་རེད། ཐུབ་པ་རྡོར་གདན་མ་རེད། ཨོ་འདུག་སེ་ལབ་ཀྱི་འདུག་བ། ཐུབ་པ་རྡོར་གདན་མ། ཨོ་ག་རེ་རེད་ཟེར་ན་ཐུབ་པ་དེ་གི་པདྨའི་སྒང་ལ་རྡོ་རྗེ་ཅིག་ཡོད་རེད། ཕལ་ཆེར་ལྷ་སའི་ཇོ་བོ་དེ་ཐུབ་པ་རྡོར་གདན་མ་རེད་ཤག་བསམ་བྱུང་། ད་དཀའ་ལས་ཁག་ས་དེ་ག་པར་སླེབས་པ་རེད་ཟེར་ལབ་པ་ཡིན་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་དེ་ད་ཡ་མཚན་པོ་ཞེ་པོ་ཅིག་སྒང་ལ་སླེབས་པ་རེད། སྟོང་ཉིད་རྟོགས་པའི་ཟེར་ཡ་དེ་ཤེས་པ་རེད་བ། སྟོང་ཉིད་རྟོགས་པའི་ཡེ་ཤེས་རེད་བ། གཟུང་རྣམ་ལྷར་ཟེར་ཡ་དེ་གཟུགས་ཅན་གྱི་བཟོ་ལྟ་ཅིག་རེད་བ། གཟུགས་ཅན་གྱི་ད་ དཀྱིལ་འཁོར་བཀོད་པ་ཡིན་ན་རེད། ལྷའི་བཀོད་པ་ཡིན་ན་རེད། རྟེན་དང་བརྟེན་པའི་འོ་ད་དེ་འདྲ་ཅིག་བཀོད་པ་ཅིག་རེད་བ། ད་ཤེས་པ་གཟུགས་ཅན་གྱི་ངོ་བོ་ག་འདྲས་བྱས་བྱས་ད་སླེབས་ཀྱི་རེད་ཟེར་ཏེ་ད་དཀའ་གནད་ཅིག་རེད་བ། ད་ང་རང་ཚོ་བློ་ཡུལ་ལ་ཡ་ཤོང་ཁག་པོ་ཅིག་སྐད་ཆ་ཅིག་རེད་བ།